དེ་ཡིན་དུས་སང་ཉིན་དེ་རེད་བ། དེ་ཆོ་འཕྲུལ་དུས་ཆེན། ཚེས་པ་15། ད་ཆོ་འཕྲུལ་དུས་ཆེན་སྤྱིར་བཏང་ཁོ་རང་ཟླ་བ་གང་ཚང་དེ་ཆོ་འཕྲུལ་དུས་ཆེན་ཟེར་བྱས་ནས་ང་ཚོ་འབུམ་འགྱུར་ཟླ་བ་ཟེར་བྱས་བརྩི་གི་འདུག་བ། ད་དེའི་ནང་ནས་ཡང་སྒོས་ད་སང་ཉིན་ཁོ་གཙོ་བོ་འདྲ་བོ་དེ་རེད་བ། འོ་དེ་ཡིན་དུས་ཨ་ནི་ང་ཚོ་ད་དེ་འདྲས་ཀྱི་ཁོ་ལས་ཀ་དང་དེ་འདྲས་བྲལ་བས་ཀྱི་ཁོ་ནམ་རྒྱུན་ཨ་ནི་ཅིག་དེ་འདྲས་ཀྱི་ཆོས་ཀྱི་ཐོག་ལ་ཡ་བཏང་ཡས་ཀྱི་དུས་ཚོད་དཀོན་པོ་ཡོད་མཁན་རྐྱང་རྐྱང་འདྲ་ཅིག་ཆགས་ཀྱི་ཡོད་རེད་བ། ཡང་སྒོས་དུ་བ་ཕྱག་ལས་གནང་མཁན་ཡིན་ན་ཕྱག་ལས་ལ་ཕེབས་དགོས་མཁན་ཡོད་ན་ཨ་ནི་དུ་བ་ཅིག་ཆོས་དུ་བ་ཅིག་ཏོག་ཙམ་ཅིག་བྱེད་དགོས་དྲན་ནས་ལས་ཨ་ནི་དཀའ་ལས་ཁག་པོ་ཅིག་ལས་ཀ་དེ་དགོངས་པ་ཞུ་དགོས་ནའི་ལྕགས་ཟམ་པོ་ཅིག་རེད་བ། འོ་དེ་ཡིན་པ་ཡིན་དུས་ཨ་ནི་དེ་འདྲའི་གི་གོ་སྐབས་དེ་བཟུང་ཡས་དེ་གལ་ཆེན་པོ་ཞེ་པོ་རེད། ག་རེ་ཟེར་དུས་དེ་འདྲའི་གོ་སྐབས་དེ་ཁོ་བྱེད་ཡས་གཅིག་པ་གཅིག་རྐྱང་ཡིན་པ་ཡིན་ནའི་ལས་ཁོ་འབུམ་འགྱུར་དེ་འདྲའི་བྱས་པའི་ཕན་ཡོན་ཐོབ་ཀྱི་ཡོད་རེད་བ། ཨ་ནི་ང་ཚོ་ཚང་མ་ལོ་ཁོ་དཀའ་ལས་ཉུང་ཉུང་ཅིག་བརྒྱབ། འབྲས་བུ་ཆེན་པོ་ཅིག་དགོས་མཁན་རྐྱང་རྐྱང་རེད་དེ་རེད་བ། འོ་དེ་ཡིན་པ་ཡིན་ན་ད་དེ་འདྲའི་གོ་སྐབས་བཟུང་དགོས་རེད། ཚེས་པ་15་འདྲ་པོ་དེ་འདྲ་དང་ཨ་ནི་ས་ག་ཟླ་བ་ཚེས་པ་15་ཟེར་ཡས་དང་ད་ལྟ་ཆོ་འཕྲུལ་དུས་ཆེན་དང་དེ་འདྲའི་གི་དུས་ཆེན་རྩ་ཆེན་པོ་དེ་ཚོ་ལ་ཡང་ད་སོ་སོ་གི་དངོས་གནས་དྲང་གནས་ཤུགས་བརྒྱབ་བྱས་བྱེད་ཐུབ་ན། ཨ་ནི་ཁེ་བཟང་ཡོད་རེད། ཁེ་བཟང་ཆེན་པོ་ཡོད་རེད། རེད་བ། དེ་ཡིན་དུས་སང་ཉིན་ད་རྣམ་པ་ཚོ་གནང་ཐུབ་ན་ཁོ་ཐེག་ཆེན་གསོ་སྦྱོང་བྱེད་ལས་ཞོགས་ཀས་རེད་བ། མང་ཆེ་ད་ཐེག་ཆེན་གསོ་སྦྱོང་བླ་མའི་མདུན་ནས་ཅིག་ཐོབ་ཚར་མཁན་ཡིན་པ་སོང་ཙང་ཨ་ནི་སོ་སོ་གི་སྟེང་གི་དྲུང་ནས་ལེན་ཆོག་གི་ཡོད་རེད། ཐེག་ཆེན་གསོ་སྦྱོང་དེ་ལེན། ཨ་ནི་ཉི་མ་གང་ཚང་ཆོས་ཀྱི་ཐོག་ལ་ཡ་སྐད་གང་ཐུབ་ཅིག་གནང་རེད་བ། ཨ་ནི་སྤྱིར་བཏང་ནས་ཁོ་ལས་ཀ་ལ་ཕེབས་དགོས་ཀྱི་ཡོད་ནའི་ལས་ཆོས་ཟེར་དེ་ང་ཚོ་སེམས་ནས་བྱས་ཡིན་པ་ག་ཚོད་ཉི་མ་ནས་ཞུས་ཚར་ཡིན་པ། ཆོས་ཟེར་དེ་ནང་སེམས་བསྒྱུར་བཅོས་བཏང་ཡ་རེད་བ། སེམས་དེ་ཁོ་འདོད་ཆགས་ཞེ་སྡང་གཏི་མུག་དེའི་དབང་དུ་ཡང་མ་བཏང་བ་བྱས་བྱས་ནས་ད་ནི་ང་ཚོ་སྡོམ་པ་དེ་ཚོ་ལེན་ཡ་དེ་ཚོ་ད་སེམས་དགེ་བའི་ཕྱོགས་ལ་སླེབས་ཡ་གི་ཐབས་ཤེས་ཅིག་རེད་བ། ང་དེ་བྱེད་ཀྱི་མེད་དེ་བྱེད་ཀྱི་མེད་དེ་བྱེད་ཀྱི་མེད་ཟེར་ཁས་ལེན་བྱས་ཡོང་དུས་ཁས་ལེན་དེ་བྱས་པའི་དབང་གིས་ཨ་ནི་སེམས་དེ་ཚོ་ལ་ཡང་མ་ཤོར་ཡ་ལ་ཡང་ཕན་གྱི་ཡོད་པ་སོང་ཙང་ཨ་ནི་དེ་འདྲ་གི་ཁས་ལེན་དམ་བཅའ་བྱེད་ཀྱི་ཡོད་རེད་བ། ད་གཙོ་བོ་ག་རེ་ཟེར་དུས་སེམས་དགེ་བའི་ཕྱོགས་ལ་ཡང་སླེབས་ཐུབ་ཡ་དེ། ད་དེ་ཕྱག་ལས་ལ་ཕེབས་སོང་ནས་ཁོ་ག་དུས་ཡིན་ནའི་སེམས་དགེ་བའི་བསམ་བློ་དེ་འཁོར་བསྡད་ན་ཨ་ནི་འགྲིག་གི་ཡོད་རེད། དེ་ཡིན་དུས་བྱུང་ན་ཞོགས་ཀས་ཐེག་ཆེན་གསོ་སྦྱོང་ཅིག་ལེན་ན། ཡང་དེ་ལེན་བདེ་བོ་དང་དེ་འདྲའི་སྐུ་མཉེལ་པོ་ཡོད་པ་ཡིན་ན། ཡང་ད་སང་ཉིན་ཉི་མ་གཅིག་རིང་ལ་ཡ། མི་དགེ་བཅུ་སྤོང་གི་ཚུལ་ཁྲིམས་དེ་སྲུང་གི་ཡིན་བསམ་པའི་དམ་བཅའ་ཞིག་གནང་། ད་ཉི་མ་ཆ་ཆེན་སྲུང་དགོས་རེད་ཟེར་ན་དཀའ་ལས་ཁག་པོ་ཡོད་རེད། རེད་བ། དཔེར་ན་ཆ་བཞག་ན་ང་རྒྱལ་འདྲ་པོ་དེ་ཡིན་ན། སྲུང་ཡ་དཀའ་ལས་ཁག་པོ་ཡོད་རེད་བ། ད་ཉི་མ་ཆ་ཆེན་སྲུང་དགོས་ན་ང་ཚོས་སྐད་ཆ་ཏོ་ར་མོ་ར་བཤད་དགོས་བྱེད་ཀྱི་འདུག་བ། དཀའ་ལས་ཁག་པོ་ཡོད་རེད། ད་གཞན་པ་དེ་ཚོ་ཁ་སང་ཞུས་པ་ནང་བཞིན་བྱས་ནས་ཉི་མ་ཉི་མ་རེ་ཡང་སོ་སོ་སོ་གི་ཡ་ཡང་མིན་ན་ལུས་ཀྱི་སྒོ་ནས་མི་དགེ་བ་དེ་ཚོ་ངས་ད་རིང་བྱེད་ཀྱི་མེད་བསམ་བསམ་གྱི་དམ་བཅའ་བྱས། ཁ་སང་ངས་དེ་ཞུས་ཡིན་པ་གལ་གནད་འགག་དེ། ག་རེ་ཟེར་དུས་ཞོགས་ཀས་དེ་འདྲས་ཀྱི་ཁས་ལེན་དེ་གནང་ན། ཨ་ནི་སྲུང་བའི་ཕན་ཡོན་དེ་ཐོབ་ཀྱི་ཡོད་རེད། ཨ་ནི་ཞོགས་ཀས་ནས་ཁས་ལེན་དེ་བྱས་མེད་ན། སྲུང་སེམས་ཟེར་གྱི་རེད་བ། སྲུང་བའི་བསམ་པ་དེ་མེད་ན། གལ་སྲིད་དེ་མ་བྱས་པ་ཡིན་ནའི་ལས་སྲུང་བའི་ཕན་ཡོན་དེ་ཐོབ་ཀྱི་ཡོད་མ་རེད། དེ་ཡིན་དུས་གནད་འགག་ཆེན་པོ་ཡོད་རེད། ང་ཚོ་མི་དགེ་བཅུ་པོ་མང་བང་བསྒྲིགས་དང་། མང་པོ་ཅིག་ང་ཚོ་བྱེད་ཀྱི་ཡོད་མ་རེད། རེད་དེ་ལས་སྲུང་སེམས་དེ་མ་སྐྱེས་པ་ཡིན་ཙང་དེ་སྲུང་བའི་ཕན་ཡོན་ཐོབ་ཀྱི་ཡོད་མ་རེད། དེ་ཡིན་དུས་གྱོང་རེད་དང་། དེ་ལས་ཞོགས་ཀས་ནས་སོ་སོ་གི་སྲུང་སེམས་དེ་བྱས་བཞག་ན། ཨ་ནི་དེའི་ཉིན་གང་ཁོ་དེ་མ་བྱེད་རྒྱུ་དེ་ཨ་ནི་རྒྱལ་བ་ཆགས་ཀྱི་ཡོད་རེད། སྲུང་བའི་ཕན་ཡོན་ཐོབ་ཀྱི་ཡོད་རེད། དེ་ཡིན་དུས་ད་ཉི་མ་ཆ་ཆེན་ཅིག་མི་དགེ་བཅུ་སྤོང་ཆ་ཚང་སྲུང་གི་ཡིན་ཟེར་ན་དཀའ་ལས་ཁག་པོ་ཡོད་རེད། ད་སང་ཉིན་འདྲ་བོ་ཉི་མ་གཅིག་མ་ཐུབ་པ་ཡོད་མ་རེད་བ། ཉི་མ་གཅིག་འདྲ་བོ་ད་ཅིག་ཐེག་ཆེན་གསོ་སྦྱོང་ལེན་གྱི་མེད་ན་ཨ་ནི་ཞོགས་ཀས་ཅིག་ཡོན་ཆབ་དང་དེ་ཚོ་ཕུལ་ཆ་ཚང་ཕུལ་ཚར་དུས་སོ་སོ་གི་ཀུན་སློང་ཡག་པོ་ཅིག་བཅོས། ད་ཀུན་སློང་དེ་གལ་ཆེ་ཤོས་རེད་བ། ཁ་སང་ཉི་མ་ངས་ཡང་སེ་ཡང་སེ་ཞུ་གི་ཡོད་བ། ཀུན་སློང་བས་ཚེ་འདིའི་གི་ཀུན་སློང་ལ་ཡང་མ་སོང་བ་ཅིག་རེད་བ། ང་བདེ་པོ་ཡོང་ཡས། ང་སྐྱིད་པོ་ཡོང་ཡས། ངའི་སྤུ་གུ་ལམ་འགྲོ་ཡོང་ཡས། དེ་འདྲས་ཀྱི་བསམ་བློ་མ་བཏང་བ་བྱས། དངོས་གནས་དྲང་གནས་སེམས་ཅན་ཐམས་ཅད་བསམ་བློ་བཏང་། བྱང་ཆུབ་ཀྱི་སེམས་ཟེར་ཏེ། ཁོ་བྱང་ཆུབ་ཀྱི་སེམས་ཀྱིས་ཟིན་པའི་སྒོ་ནས་དགེ་བ་ཅིག་བྱས་པ་དང་། ཨ་ནི་དེ་མ་ཡིན་མཁན་གྱི་ད་དཔེར་ན་འཇིག་རྟེན་འདིའི་གི་བསམ་པས་ཟིན་པ་ཚོ་ལ་ཆོས་ཁོ་རང་རིག་གི་ཡོད་མ་རེད། ད་སྐྱེ་བ་ཕྱི་མ་ངན་སོང་གི་བསམ་བློ་ཅིག་ག་རེ་ཟེར་བ། མངོན་མཐོ་ལྷ་མིའི་གོ་འཕང་ཐོབ་པའི་གི་བསམ་བློ་དེ་འདྲའི་ཅིག་གིས་ཟིན་པའི་སྒོ་ནས་དགེ་བ་བྱས་པ་ཅིག་བྱས། དེ་ནང་བཞིན་ད་དེ་གིས་འགྲིག་གི་མི་འདུག་ཁོ་ཐར་པའི་གོ་འཕང་ཐོབ་དགོས་ཀྱི་འདུག་ཟེར་བྱས་བྱས། དེའི་ཆེད་དུ་ངས་དགེ་བ་དེ་འདྲ་དེ་འདྲ་སྒྲུབ་ཀྱི་ཡིན་ཟེར་བྱས་བྱས། ཀུན་སློང་དེ་འདྲའི་གི་སྒོ་ནས་བྱས་པ་ཅིག་བྱས། ཨ་ནི་དེ་ལས་ལྷག་པའི་ཁོ་བྱང་ཆུབ་ཀྱི་སེམས་ཀྱི་སྒོ་ནས་རེད་བ། སེམས་ཅན་ཐམས་ཅད་པའི་སྡུག་བསྔལ་གྱི་ང་དང་འདྲ་བར་སྡུག་བསྔལ་གྱིས་མནར་བསྡད་ཤག་ད་དེ་ཚོ་དངོས་གནས་སྡུག་བསྔལ་ལས་ཐར་བ་ངས་བྱེད་ཀྱི་ཡིན། ད་ད་ལྟ་ང་ལ་ཡ་བྱེད་ཡས་ཀྱི་ཁ་ཐབས་མི་འདུག་སངས་རྒྱས་ཀྱི་གོ་འཕང་ཐོབ་སོང་ན་ངས་སེམས་ཅན་གྱི་དོན་དག་བྱེད་ཐུབ་ས་རེད། དེ་ཡིན་དུས་ངས་སངས་རྒྱས་ཀྱི་གོ་འཕང་དང་པོ་ངས་སངས་རྒྱས་ཀྱི་གོ་འཕང་ཐོབ་དགོས་ཀྱི་འདུག་དེའི་ཆེད་དུ་ཨ་ནི་ངས་ད་ཅིག་མི་དགེ་བཅུ་སྤོང་འདྲ་བ་ཡིན་ན་མི་དགེ་བཅུ་སྤོང་ཚུལ་ཁྲིམས་སྲུང་གི་ཡིན་ཟེར་བྱས་ན་ད་བྱང་ཆུབ་ཀྱི་སེམས་ཀྱིས་ཟིན་པའི་ཨ་ནི་ག་རེ་ཟེར་དགོས་རེད། ད་ཉམས་ལེན་ཆགས་འགྲོ་གི་ཡོད་རེད། འོ་དེ་ཡིན་དུས་དེ་ཚོ་གསུམ་ནང་ལོགས་ནས་ཡིན་རྒྱུ་གསུང་ཡས་གཅིག་པ་གཅིག་རྐྱང་རེད། དེ་ལས་ཀུན་སློང་གི་ཁྱད་པར་གྱིས། ཨ་ནི་གཅིག་ལས་གཅིག་བེད་ག་རེ་ཟེར་བ་ཕན་ཡོན་འདྲ་བ་བྱེད་ཀྱི་ཡིན་ན། ཨ་ནི་ལྡབ་ལོག་ལྡབ་ལོག་ཆགས་འགྲོ་གི་ཡོད་རེད། ཁོ་འཇིག་རྟེན་ཕྱི་མ་ད་ལྟ་དེ་མངོན་མཐོ་ལྷ་མིའི་གོ་འཕང་གི་ཐོབ་ཡས་ཀྱི་བསམ་བློ་དེ་འདྲའི་ཅིག་གིས་བྱས་པ་དེ་ལས། ཨ་ནི་ཐར་པ་ཐོབ་ཡས་ཀྱི་བསམ་བློའི་སྒོ་ནས་བྱས་པ་ཡིན་ན་དེ་ལྡབ་འགྱུར། ཨ་ནི་དེ་ལས་ཨ་ནི་ཅིག་སངས་རྒྱས་ཀྱི་གོ་འཕང་ཐོབ་ཡས་བྱང་ཆུབ་ཀྱི་སེམས་ཀྱི་སྒོ་ནས་ཟིན་པ་བྱས་ན་དེ་ལས་བས་ལྡབ་འགྱུར། འོ་དེ་བྱེད་དགོས་དང་། དེ་ཡིན་དུས་ཨ་ནི་ཞོགས་ཀས་སྔོན་ལ་ཡང་ཀུན་སློང་ཡག་པོ་ཅིག་བཅོས། རེད་པ། སྔོན་ལ་ཡང་སོ་སོ་སྡུག་བསྔལ་གྱིས་མནར་ཚུལ་ཅིག་བསམ་བློ་བཏང་། སྡུག་བསྔལ་གསུམ་གྱིས་མནར་ཚུལ་ཅིག་བསམ་བློ་བཏང་། དེ་ནང་བཞིན་ད་སེམས་ཅན་ཐམས་ཅད་དེ་འདྲའི་མནར་བསྡད་ཤག་བསམ་བསམ་བློ་བཏང་། ཨ་ནི་ཅིག་དམྱལ་བ་དང་ཡི་དྭགས་དང་དུད་འགྲོ་དང་དེ་ཚོ་གི་སྡུག་བསྔལ་བསམ་བློ་བཏང་ན་ཨ་ནི་ཏོག་ཙམ་ཅིག་ཚོར་བ་སླེབས་ཡ་ལ་ཁྱད་པར་ཡོད་རེད། དེ་ཚོ་བསམ་བློ་བཏང་། དེ་ཚོ་ལ་ཡང་སྙིང་རྗེ་ག་ཚོད་སྐྱེ་ཐུབ་ཐུབ་བསམ་བློ་བཏང་། ཨ་ནི་དེའི་སྙིང་རྗེ་དེ་གིས་ཀུན་ནས་བསླངས་ནས་ཨ་ནི་ད་ངས་དངོས་གནས་དེ་ཚོ་ལ་ཡང་སྡུག་བསྔལ་ལས་བྲལ་བའི་གི་ག་རེ་ཟེར་དགོས་རེད་ད། གྲོལ་བ་དེ་ངས་བྱེད་ཀྱི་ཡིན་བསམ་པའི་ལྷག་བསམ་དེ་དགོས་ཀྱི་ཡོད་རེད། ངས་བྱེད་ཀྱི་ཡིན། དེའི་ཆེད་དུ་སངས་རྒྱས་ཀྱི་གོ་འཕང་ཐོབ་པ་བྱེད་ཀྱི་ཡིན་བསམ་པའི་བསམ་བློ་དེ་ག་ཚོད་ཤུགས་ཆེ་ཆེ་ཅིག་སྐྱེ་ཐབས་ཤིག་བྱེད། ཨ་ནི་དེའི་ངང་ནས་ཨ་ནི་ངས་ད་རིང་ཉི་མ་གཅིག་གི་རིང་དེ་ལ་ཡ་ཨ་ནི་མི་དགེ་བཅུ་སྤོང་གི་ཚུལ་ཁྲིམས་དེ་སྲུང་གི་ཡིན། ངས་ཅིག་ལུས་ཀྱི་སྒོ་ནས་ཨ་ནི་སྲོག་གཅོད། མ་བྱིན་ལེན། ལོག་གཡེམ་གསུམ་བྱེད་ཀྱི་མེད། ངག་གི་སྒོ་ནས་རྫུན། ཕྲ་མ། ཚིག་རྩུབ། ངག་འཁྱལ་བྱེད་ཀྱི་མེད། ཡིད་ཀྱི་སྒོ་ནས་བརྣབ་སེམས། གནོད་སེམས། ལོག་ལྟ། འོ་དེ་ཚོ་བྱེད་ཀྱི་མེད་ཟེར་བྱས། སོ་སོ་གི་ཡ་རྟེན་གྱི་དྲུང་ལ་ཡ་དམ་བཅའ་བྱས། འོ་འདུག་སེ་བྱས་བྱས་ཨ་ནི་ལས་ཀར་ཕེབས་དགོས་ཡིན་ནའི་ཕེབས། ཨ་ནི་ཡང་སེ་ཡང་སེ་དྲན་གསོ་བྱས། རེད་བ། དེ་ཞོགས་ཀས་ང་ཅིག་ཁས་ལེན་བྱས་ཚར་ཡིན་ཟེར་བྱས་ཡ་མེད་བཏང་བཞག་ན་འགྲིག་གི་མ་རེད་བ། ཨ་ནི་ཁོ་ཁས་ལེན་དང་འགལ་བའི་ཉེས་པ་ཡོང་གི་རེད། དེ་ཡིན་དུས་ཨ་ནི་ཉི་མའི་གུང་ལ་ཡ་ག་ཚོད་ཐུབ་ཐུབ་ད་ཉི་མ་གཅིག་གི་སོ་སོ་གི་ཡ་རིག་པ་བསྒྲིམས་ནས། ང་ཚོ་དོན་དག་གལ་ཆེན་པོ་གཅིག་ལ་ཡ་ཞེ་པོ་ཅིག་གལ་ཆེན་པོ་ཅིག་ཡོད་པ་ཡིན་ན། དཔེར་ན་ཆ་བཞག་ན། Green Card གི་ཨེ་པོའིན་མེན་འདྲ་བོ་ཅིག་དང་སི་ཊི་ཛེན་ཤིབ་ཀྱི་ཨེ་པོའིན་མེན་འདྲ་བོ་ཅིག་ཡོད་ན་བྱེད་སྙིང་མི་འདུག་ཨ། དཀའ་ལས་ཁག་པོ་ཞེ་པོ་ཡོད་རེད། སུ་གཅིག་གིས་བྱེད་ཀྱི་མ་རེད། ད་དེ་རྦད་དེ་ཨ་ལམ་ཅིག་དང་ཕལ་ཆེར་ལྔ་དྲུག་ཅིག་ག་ཚོད་བཀག་དགོས་ཡིན་ནའི་བཀག་བྱས་གཟབ་གཟབ་ཞེ་པོ་བྱེད་ཀྱི་འདུག་དེ་ག་རེ་བསྟན་གྱི་ཡོད་རེད་ཟེར་དུས། ང་ཚོ་གི་སེམས་བརྟན་སོང་ན། གལ་ཆེན་པོ་བརྩིས་སོང་ན། བྱེད་ཐུབ་ཀྱི་ཡོད་པ་དེ་བསྟན་གྱི་ཡོད་རེད། དེ་ཡིན་དུས་ཉི་མ་གཅིག་རིང་ལ་ཡ་ད་བྱེད་མ་ཐུབ་ཡོད་མ་རེད་བ། ཉི་མ་གཅིག་ལ་ཡ་སོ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 ་རིག་པ་བསྒྲིམས་ནས། ད་རིང་ཉི་མ་གཅིག་དེ་གོ་སྐབས་ཡིན་ཨང་། དེ་ནང་བཞིན་གོ་སྐབས་ཡང་སེ་ཡོད་མ་རེད། རེད་བ། ནམ་ཞག་རྒྱུན་དུ་ནི་དགེ་བ་རྒྱ་ཆེན་པོ་སྒྲུབ་ཐུབ་ཀྱི་མི་འདུག་ད་ད་རིང་དངོས་གནས་དྲང་གནས་འབུམ་ལ་འགྲོ་སྙིང་ཆེན་པོ་ཡིན་ན་ད། ད་རིང་གོ་སྐབས་མ་ལེན་ན་ག་དུས་ལེན། དེ་འདྲས་ཀྱི་བསམ་བློ་ཅིག་སོ་སོ་སོ་སེམས་ཤུགས་བསྐྱེད་ནས། ཉི་མ་ད་རིང་ཡིན་ན་ངས་ཅིག་བྱེད་དགོས་ཨ། འོ་འདུག་སེ་བྱས་བྱས་ཨ་ནི་སོ་སོ་ལ་དྲན་གསོ་བཏང་དང་། ཨ་ནི་ཉི་མ་གཅིག་དེ་ཁོ་ག་རེ་གསུངས་པ་ཡིན་ནའི་དགེ་བ་ཨ་ནི་ཕན་ཡོན་ཆེན་པོ་ཆགས་ཡོང་གི་རེད་བ། འོ་འདུག་སེ་བྱས་བྱས་ནས་ཨ་ནི་སང་ཉིན་དེ་འདྲས་སེ་གནང་རོགས་གྱིས་བྱས་བྱས་ནས་ངས་འབོད་སྐུལ་ཞུ་ཡས་ཡིན། ཨ་ནི་ཐུགས་རྗེ་ཆེ་གནང་། ང་ཚོ་ད་རེས་དེ་མཚམས་བཞག་རེད་བ། ང་ཚོ་སྨོན་ལམ་བྱེད་སོང་། བདག་གིས་ཇི་སྙེད་བསགས་པའི་དགེ་བ་འདིས། བསྟན་དང་འགྲོ་བ་ཀུན་ལ་གང་ཕན་དང་། ཁྱད་པར་ཆོས་བཙུན་བློ་བཟང་གྲགས་པ། བསྟན་པའི་སྙིང་པོ།